ད་ང་ཚོ་དཔེ་ཆ་རྙིང་པ་ཟེར་འོང་དུས་འོང་དེ་བྲི་ས་གི་བྲི་ས་ལ་ཡང་འགྱུར་བ་མང་པོ་འགྲོ་གི་འདུག་རེད་རེད་རེད། ད་དེ་རྒན་ལགས་འདི་གི་ཚན་པ་འདིའི་ནང་ནས་ལ་བྲི་ས་གི་གཞི་དེ་ཚོ་སྐོར་ནས་ཡང་བོད་ཀྱི་ཡི་གེ་བྲི་སྟངས་ལ་ཁྱད་ཆོས་ན་ག་འདྲ་འདུག་རྒན་ཁྱེད་རང་གི་དམིགས་བསལ་གི་ཁ་ཤས་ཤིག་ངོ་སྤྲོད་གནང་རོགས་གྱིས། རེད་ཤག་ད་དེ་ཁོང་ཚོས་ད་ལྟ་དེའི་རྒྱབ་སྐྱོར་དེ་འདི་རེད་འདུག་ལགས་སོ་རྒན། ཤིང་ལ་བརྐོས་པ་དེ་རེད་འདུག་ལགས་སོ། ཤིང་ལ་བརྐོས་པ། ཨོ་ད་དེ་བྲིས་གཞི་མང་པོ་ཡོད་རེད། ཤིང་ལ་བརྐོས་པ། རྡོ་ལ་བརྐོས་པ། རྫ་ལ་བརྐོས་པ། ལྕགས་རིགས་ལ་བརྐོས་པ། ཨ་འདི་གསེར་ལ་བརྐོས་པ། དངུལ་ལ་བརྐོས་པ། མང་པོ་ཡོད་རེད་པ། ལགས་སོ་རྒན། ཨོ་འདི་གའི་ནང་ལ་ག་ཚོད་ད་ལྟ་འདིའི་རྒྱབ་སྐྱོར་འདི་ཤིང་ལ་བརྐོས་པ་དེ་རེད་འདུག་ལགས་སོ། འདི་ཚང་མ་ ཤིང་ལ་བརྐོས་པ་འདི་འདི་ཚོ་གཅིག་ག་ཚོད་པར་ཤིང་གི་འདི་རེད། ལགས་སོ་རྒན། པར་ཤིང་གི་ད་ལྟ་བརྐོས་སྟངས་དེ་རེད། པར་ཤིང་བརྐོས་སྟངས་དེ་ཡིན་ན་འདུག་སེ་ལྟ་ཡ་ཡོད་མ་རེད། པར་བརྒྱབ་སོང་ན། པར་རྒྱབ་ཟེར་ལྟ་བ་གཞི་ནས་ལྟ་ཡ་ཡོད་མ་རེད་པ། ད་འདི་འདི་རེད་ག་ཧ་གོ་མ་རེད་པ། མ་ལགས་ད་རེད། ཨོ་འཕྲོད་པ་སོ་སོ་རེད་པ། ད་འདི་ནས་ག་རེ་སོ་སོ་ན་ཡི་གེ་འདིའི་རིགས་འདི། དེའི་རིགས་དེ་ད་ལྟ་དངོས་སུ་ལྟ་རྒྱུ་ཡོད་པ་པར་བརྐོས་དེ་རེད་བ། པར་བརྐོས་དེ་འདུག་སེ་ལྟ་ཡ་ཡོད་ད་པར་ཤིང་བརྐོས་ཡ་འདི་པར་བརྒྱབ་ནས་ཡོད་ཡོད་མ་རེད། པར་ཤིང་ཁོ་ཆ་ཚང་ཁ་ཐུག་ཁ་ཐུག་ལྟ་ཡ་རེད་བ། ལགས་སོ། ང་ཚོ་ཡི་གེ་དཔེ་ཆའི་ནང་ལ་བལྟས་པའི་སོ་སོ་ལྟ་ཡ་རེད། དེ་པར་ཤིང་དེ་རེད་འདུག་བ། ད་ཤིང་ལ་བརྐོས་པ་དེ་འདྲས་ལ་ད་རྣམ་གྲངས་གཉིས་སུ་འབྱུང་གི་འདུག་བ། ལ་ལ་གྲུ་གསུམ། ལ་ལ་ནི་གྲུ་བཞི། ལ་ལ་ནི་སྒོར་སྒོར་རེད་འདུག་བ། ནར་ནར་སྒོར་སྒོར། ལགས་སོ། གྲུ་བཞི་དེ་འདྲས་འདུག་བ། འདྲ་མི་འདྲ་འདུག་ཨོ་དེ་ནས། ད་དེ། དེ་ཕུན་སུམ་ཚོགས་པའི་བར་མང་ཆེ་དེ་ལྟག་པ་ལ་བརྐོས་པ་རེད། ཤིང་ལགས་སོ་རྒན། གཞི་དེ་ལྟག་པ་རེད་པ། རེད་རྒན། ཤིང་འཁྲི་ཤིང་ལ་བརྐོས་ན་མ་གཏོགས་ཡོང་མ་རེད་པ། ཤིང་མཁྲེགས་པོ་ཅིག་བརྐོས་དགོས་རེད་པ། ལགས་སོ་ལགས་སོ་ལགས་སོ། ཤིང་ལྟག་པ་ལྟག་པའི་རིགས་དེ་ཤུགས་ཆེན་པོ་རེད། ལགས་སོ། ཨོ་དེ་འདྲས་ཟེར་རེད། ཡང་དེ་ཤིང་ལ་བརྐོས་པ་རེད། ཨོ་ད་ཤིང་ཡིན་ཙང་ཤིང་ལ་བརྐོས་པ་དེ་རེད་པ། འདི་ཚོ་རྡོ་ལ་ཡོད་ས་རེད། ད་དེ་བྲག་བྲག་ལ་བརྐོས་པ་རེད། ཨོ་བྲག་བརྐོས་རི་མོ། ལགས་སོ་རྒན། ད་བོད་ལ་ཆ་བཞག་ན་བྲག་བརྐོས་རི་མོ་དེ་ས་ཆ་མང་པོ་ནས་ཐོན་ཡོད་རེད། ལགས་སོ་རྒན། དཔེར་ན་ཆ་བཞག་སོང་ན་མངའ་རིས་ངོས་ལ་ཆ་བཞག་མངའ་རིས་རུ་ཐོག་ས་ཁུལ་ལ་ཡིན། ད་ལྟ་མངའ་རིས་རུ་ཐོག་དེ་རེད་འདུག་བ། ལགས་སོ་རྒན། རེད་འདུག་མངའ་རིས་རུ་ཐོག་ས་ཁུལ་ལ། རུ་ཐོག་ནས། ད་ལྟ་ད་བྲག་བརྐོས་རི་མོ་དེ་སྐད་གྲགས་ཆེན་པོ་རེད། ལགས་སོ། འདི་བྲག་བརྐོས་མགོ་ལ་ཅི་ཡོད་ད་ག་ལ། ཤ་བ། ད་ཤ་ཡོད་རེད། གཡག་ཡོད་རེད། ད་རི་དྭགས་འདྲ་མིན་སྣ་ཚོགས། དེ་ནས་མི་རྟ་ཞོན་ཅིག་ཡན་ཆད་ག་རེ་ཟེར་དེ་ཡང་། མདུང་དང་དེ་འདྲ་ཁྱེར་མདའ་རྒྱབ་བཞག་དེ་འདྲ་ཡོང་གི་འདུག་བ། ལགས་སོ། ད་མི་འདྲ་ད་ཁ་ད་གདོད་མའི་དུས་ཀྱི་རྣམ་པ་དང་འཚོ་བའི་རྣམ་པ་མཚོན་འདུག་བ་རེད། ལགས་སོ། བྲག་བརྐོས་རི་མོ་དེ་ལོ་རྒྱུས་གཏིང་རིང་པོ་རེད། ད་མངའ་རིས་ངོས་ལ་ཆ་མངའ་རིས་རུ་ཐོག་གི་བྲག་བརྐོས་རི་མོ་ཟེར་དང་། ནག་ཆུ་ལ་ཆ་ནག་ཆུའི་ད་ལྟ་སྤང་དགོན་དང་འབུམ་པོ་པ་ས་ཆ་ལ་ཐོན་ཡོད་རེད། ཨ་ནི་ལྷ་ས་ལ་ཆ་ལྷ་སའི་ད་ཁུལ་གྱི་འདམ་གཞུང་དང་ཨ་ནི་མལ་གྲོ་གུང་དཀར་ཁུལ། སྲོང་བཙན་སྒམ་པོའི་འཁྲུངས་ཡུལ། ལགས་སོ། མལ་གྲོ་གུང་དཀར་ཁུལ་ལ་བྲག་བརྐོས་རི་མོ་ཐོན་ཡོད་རེད། བྲག་བརྐོས་རི་མོ་གཞི་རྒྱ་ཆེན་པོ་ཞེ་དྲག་འདུག་དེ་ང་ཚོ་ལྟ་ག་ཕྱིན་པ་རེད། དེའི་རྩོམ་དེ་ངས་ཅིག་བྲིས་པ་རེད། ལགས་སོ། བྲག་བརྐོས་རི་མོ་དེ། ལགས་སོ། ཅིག་གི་ལོ་རྒྱུས་ག་འདྲ་ཡིན་མིན་དེ་རྣམ་པ་ག་རེ་མཚོན་གྱི་ཡོད་མེད་དེ་འདྲའི་གི་ལོ་རྒྱུས་དེ་རྩོམ་ཡིག་ཅིག་ངས་བྲིས་ཡོད། ལགས་སོ། རྒན། ངས་ཅིག་བྲིས་ཡོད་རེད། ལྷོ་ཁ་ངོས་ལ་ཆ་ལྷོ་ཁའི་ད་ལྟ་ཅིག་གོང་དཀར་ངོས་ནས་ཡང་བྲག་བརྐོས་རི་མོ་ཐོན་འདུག་ལགས་སོ། ད་ལྟ་དབུས་གཙང་རྒྱལ་རྒྱུད་དེ་འདྲས་རེད། ལགས་སོ། དེ་བཞིན་ཁམས་རྒྱལ་རྒྱུད་ལས་ག་ཚོད་བྲག་བརྐོས་རི་མོ་མང་པོ་འདུག་ཡོད་རེད། ད་ལྟ་དེ། ད་ལྟ་འདི་ཡུལ་ཤུལ་དང་དེ་རིང་སང་ཉིན་རྫ་ཆུ་ཁ་དེ་ཚོ་ལ་བྲག་བརྐོས། རྫ་ཆུ་ཁ་རྒྱལ་རྒྱུད་ལས་ཐོན་འདུག་ལགས་སོ་ལགས་སོ། ང་ཚོ་དེ་འབྲི་ཆུའི་གཡས་གཡོན་གྱི། ལགས་སོ། ད་ལྟ་དེ་ཡ་རྒྱལ་རྒྱུད་དེ་ཡ་བྲག་བརྐོས་རི་མོ་མང་པོ། ལགས་སོ་ལགས་སོ། འདུག་ལགས་སོ། ཨོ་ད་འདི་ལོ་རྒྱུས་དེ་གཏིང་རིང་པོ་རེད། གདོད་མའི་དུས་ཀྱི་ཨ་ནི་ལོ་རྒྱུས་མཚོན་དགོས་པ། ལགས་སོ། འཚོ་བའི་རྣམ་པ་མཚོན་དགོས་པ། དེ་རེད་དེ་རེད་དེ་རེད། ཡི་གེའི་ལོ་རྒྱུས་མ་བྱུང་གོང་གི་ལོ་རྒྱུས་ལྟ་དགོས། ད་བྲག་བརྐོས་རི་མོ་ཚོ་ལྟ་དགོས་པ་རེད། ལགས་སོ། དེ་རེད། དེ་ཁོ་ཁག་ཆེན་པོ་རེད།